སྤྱི་ཟླ་9པའི་ཚེས་25ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་ནས། སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཀྱི་མི་གྲངས་11ལ་དེ་རིང་ནས་བཟུང་ཕྱི་ལོ་2021ལོའི་ཟླ་བ་3པའི་ཚེས་11བར། འོས་བསྡུའི་སྒྲིག་གཞི་དོན་ཚན་4པ་ནང་གསལ། སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་རྣམས་དང་ཚོགས་གཙོ་ཚོགས་གཞོན། ས་གནས་འཐུས་ཚོགས་ཀྱི་འཐུས་མི་རྣམས་དང་ཚོགས་གཙོ་ཚོགས་གཞོན། ས་གནས་འགོ་འཛིན་དང་འགོ་འཛིན་ལས་རོགས། ས་གནས་འོས་བསྡུའི་ཚོགས་མི་དང་ཟུར་དཔང་། ས་གནས་རང་བདེན་ཚོགས་ཆུང་གི་ཚོགས་མི་རྣམས་དང་ཚོགས་གཙོ་དྲུང་རྩིས། དངུལ་གཉེར་བཅས་ཀྱི་འོས་བསྡུ་ཁག་དང་ལས་དོན་གལ་ཆེ་མང་མོས་འོས་བསྡུ་བཅས་ཀྱི་གཞུང་འབྲེལ་འོས་བསྡུའི་འདེམས་བྱེད་ཀྱི་ཐོབ་དབང་བཀག་སྐྱིལ་གནང་བའི་སྐོར་བཀའ་ཁྱབ་ཅིག་གནང་འདུག། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་6པ་དང་དོན་ཚན་49པའི་ནང་གསེས་གཉིས་པའི་དགོངས་དོན་ལྟར། ཕྱི་ལོ་2021ཕྱི་ཟླ་3པའི་བར་ཕར་འགྱངས་བྱས་པ་ཡིན། དེ་ཡང་སྤྱི་ཟླ་8པའི་ཚེས་17ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་བགྲེས་གཞོན་རྣམ་གཉིས་ནས་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་ཀྱིས། བོད་མི་མང་སྤྱི་འཐུས་རྒྱུན་ལས་ལྷན་ཚོགས་327པའི་ཐོག་བཀའ་བསྡུར་ཐག་གཅོད་ཀྱིས། འདི་ལོའི་སྤྱི་ཟླ་9པའི་ཚེས་16ནས་24བར་བསྐྱངས་གཏན་འཁེལ་བའི་གྲོས་ཚོགས་ཚོགས་དུས་10པ་དེ་བཞིན། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་6པ་དང་དོན་ཚན་49པའི་ནང་གསེས་གཉིས་པའི་དགོངས་དོན། སྤྱི་ཟླ་3པ་བར་ཕར་འགྱངས་གནང་རྒྱུའི་གསལ་བསྒྲགས་བསྐྱངས་ཡོད་ཀྱང་། དེ་རིང་ཆེས་མཐོའི་ཁྲིམས་ཞིབ་ཁང་ནས་གནང་བའི་བཀའ་ཁྱབ་དེའི་ནང་། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་བསྡུ་སྐོང་གནང་རྒྱུ་དེ་བཅའ་ཁྲིམས་དོན་ཚན་6པ་དང་49པའི་ནང་གསེས་གཉིས་པ་བཅས་པ་གཉིས་ཀར་འབྲེལ་བ་མེད་པར། བཅའ་ཁྲིམས་དོན་ཚན་40པར་ཚོགས་འདུ་སྔོན་མ་གྲོལ་བ་ནས་ཟླ་བ་6གི་ནང་ཚུན་ཚོགས་འདུ་རྗེས་མ་དབུ་ཚུགས་ཟིན་པ་དགོས་རྒྱུ་ཞེས་གསལ་བ་རྒྱ་ལས་མི་འགོངས་པ་ཞིག་དགོས་པ་དང་། གོང་གསལ་སྤྱི་འཐུས་ལྷན་ཚོགས་ནས་ལུང་འདྲེན་གནང་བའི་བཅའ་ཁྲིམས་དོན་ཚན་གཉིས་པོ་དག་གིས་བཅའ་ཁྲིམས་དོན་ཚན་40པའི་དགོངས་དོན་དེ་ཉིད་བརྩི་སྲུང་མ་དགོས་པའི་རྒྱུ་མཚན་དུ་བགྲང་ས་མེད་སྐོར་གསུངས་འདུག་ལ། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་སྤྱི་ལོ་2021ལོའི་སྤྱི་ཟླ་3པ་བར་ཕར་འགྱངས་གནང་བ་དེ་ཡང་། དོན་ལ་དུས་ཡུན་ངེས་ཅན་ཞིག་ཏུ་ཕར་འགྱངས་གནང་བ་མ་ཡིན་པར། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའམ་གྲོས་ཚོགས་ཚོགས་དུས་10པ་དེ་བཞིན་ཕྱིར་བསྡུ་གནང་བའམ་མེད་པར་བཟོས་པ་ལྟ་བུ་ཞིག་ཆགས་པ་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་སུ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་ཕྱིར་བསྡུའམ་མེད་པར་བཟོ་ཆོག་པའི་དབང་ཚད་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ལ་བསྐུར་མེད་སྟབས། སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཀྱི་ཐག་གཅོད་དེ་ཁྲིམས་འགལ་ཡིན་པར་ངོས་འཛིན་གྱིས་ནུས་མེད་བཏང་ཡོད་པ་གསལ་འདུག་པ་མ་ཟད། བཀའ་ཁྱབ་འདིའི་ནང་སྤྱི་ཟླ་8པའི་ཚེས་21ཉིན་ནས་བཟུང་ཆེས་མཐོའི་ཁྲིམས་ཞིབ་ཁང་དང་བོད་མི་མང་སྤྱི་འཐུས་རྒྱུན་ལས་ལྷན་ཚོགས་དབར་བཀའ་རྒྱ་ལག་བསྟར་ཐུབ་པ་ཡོང་རྒྱུར་ཕན་ཚུན་བཀའ་མོལ་དང་ཁྲིམས་ཞིབ་ཁང་ནས་བཀའ་རྒྱ་དང་བརྡ་ཁྱབ། དེ་བཞིན་སྤྱི་འཐུས་ལྷན་ཚོགས་ནས་ཕྱག་བྲིས་གནང་བ་བཅས་པ་ཆ་ཚང་གསལ་འདུག་ལ། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཁོང་རྣམ་པས་སྤྱི་ཟླ་9པའི་ཚེས་4ཉིན་གནང་བའི་བཀའ་ཁྱབ་ནང་གསལ། སྤྱི་ཟླ་9པའི་ཚེས་18ཉིན་བར་གྲོས་ཚོགས་སྔོན་མ་ནས་ཟླ་བ་6འགྲོ་གི་ཡོད་སྟབས། དུས་ཡུན་དེའི་ནང་ཚུན་བཅའ་ཁྲིམས་དོན་ཚན་40པ་གཞིར་བཟུང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་བསྡུ་སྐོང་མ་བྱས་ཚེ། བཅའ་ཁྲིམས་དགོངས་དོན་ལ་གནོད་སྐྱེལ་བྱས་པའི་ནོར་འཁྲུལ་བཟོ་བཅོས་ཀྱི་ཐབས་ཤེས་དང་ལམ་ཁ་མེད་པ་ཆགས་ཀྱི་ཡོད་ཅེས་བཀོད་འདོམས་གནང་ཡོད་ཀྱང་། དེ་ལྟར་བྱུང་མེད་སྟབས། རྒྱུན་ལས་རྣམ་པས་བཅའ་ཁྲིམས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་བསྐུར་བའི་ལས་འགན་སྒྲུབ་ཐུབ་པ་བྱ་རྒྱུར་བཅའ་ཁྲིམས་སུ་ཐབས་ཤེས་དང་ལམ་ཁ་བསྟེན་ཆོག་ཡོད་བཞིན་དུ། བཅའ་ཁྲིམས་ཀྱིས་བསྐུར་བའི་ལས་འགན་མ་བསྒྲུབས་པ་དང་། བཅའ་ཁྲིམས་དང་ཁྲིམས་ཡིག་ལ་སྙིང་ནས་བརྩི་བཀུར་དང་ཉམས་ལེན་ཞུ་དགོས་པའི་བོད་ཀྱི་ཡུལ་མིའི་ལས་འགན་མ་བླངས་པའི་བྱེད་འཛོལ་ལ་དམིགས་ཏེ། སྤྱི་ཟླ་3པའི་ཚེས་11བར་འདེམས་བྱེད་ཀྱི་ཐོབ་དབང་བཀག་སྐྱིལ་གནང་བ་ཡིན་སྐོར་གསལ་འདུག། དེ་དང་འབྲེལ་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་ལ་འབྲེལ་བ་ཞུ་ཐབས་ཞུ་སྐབས། ཁོང་རང་ཉིད་དེ་སྔོན་ཏོག་དབྱིབས་ནད་དུག་ཁྱབ་གདལ་ཡོང་སའི་དངུལ་ཁང་ལ་ཕེབས་པའི་དབང་གིས་རང་ཁྱིམ་ཟུར་བཀག་འོག་བཞུགས་མུས་རེད་འདུག་ལ། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་སུ་ཁོང་རང་ཉིད་ཀྱི་ཕྱག་དེབ་དབུ་འབྱེད་གནང་སར་བཀའ་འདྲི་ཞུས་སྐབས། ད་འདིའི་སྒང་ལ་ངས་དམིགས་བསལ་གང་ཡང་ཞུ་གི་མེད། ག་རེ་ཟེར་ན་ཁོ་ད་ལྟ་ང་ཚོ་དམིགས་བསལ་གང་དགོས་ཀྱི་ད་ལྟ་གི་ལག་ལེན་ང་ཚོ་གང་ཡང་ཤེས་ཀྱི་ཡོད་མ་རེད། ག་བ་ལས་འདི་དམིགས་བསལ་ངས་ཞུ་མ་ཁ་ས་དེ་རིང་ངས་ཁོ་དཔེ་དེབ་རང་གི་འབྲེལ་བ་ཡོད་རྒྱུ་རེད་པ། བྱས་ཙང་འདིའི་སྐོར་ལ་ངས་གང་ཡང་དམིགས་བསལ་ཞུ་དགོས་མེད་ཟེར་ཡོད་ལགས། དེ་རིང་གི་བཀའ་ཁྱབ་དེ་དང་འབྲེལ་བའི་སྤྱི་འཐུས་རྒྱུན་ལས་ཀྱི་ལྷན་ཚོགས་ཁོངས་སུ་ཚོགས་གཙོ་པད་མ་འབྱུང་གནས་ལགས། ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། རྙིང་མའི་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས། བཀའ་བརྒྱུད་ཀྱི་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། ས་སྐྱའི་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དགེ་ལུགས་ཀྱི་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། གཡུང་དྲུང་བོན་གྱི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། མདོ་སྟོད་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། མདོ་སྟོད་སྤྱི་འཐུས་ངག་དབང་ཐར་པ་ལགས། མདོ་སྨད་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དེ་བཞིན་མདོ་སྨད་སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས་བཅས་ཀྱིས་འདེམས་བྱེད་ཀྱི་ཐོབ་དབང་བཀག་སྐྱིལ་གནང་བ་ཞིག་ཆགས་འདུག། ཡིན་ན་ཡང་གནད་དོན་དེ་དང་འབྲེལ་ནས་ཕྱི་ཚེས་25ཉིན་ཕྱི་དྲོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཤོག་གྲངས་4ཅན་གྱི་གསལ་བསྒྲགས་ཤིག་སྤེལ་བའི་བརྒྱུད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཆད་འགེལ་དེར་ངོས་ལེན་གནང་ཐབས་མེད་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཀའ་ཁྱབ་གཏོང་སའི་ཁྱབ་ཁོངས་སུ་མེད་པ་མ་ཟད། མང་གཙོའི་ཀ་བ་གསུམ་གྱི་འགན་དབང་གི་ས་མཚམས་ལས་བརྒལ་ཏེ། བཅའ་ཁྲིམས་དང་ཡོངས་སུ་འགལ་བའི་བྱེད་བབ་དེར་ངོས་ལེན་ཞུ་ཐབས་བྲལ་ཞེས་གསུངས་འདུག་ལ། ཁོང་རྣམ་པས་ད་ལན་གྱི་གྲོས་ཚོགས་དེ་སྐོང་ཚོགས་ཐུབ་ཐབས་མེད་པའི་གནས་སྟངས་གཟིགས་པ་རྣམས་གསལ་སྟོན་དང་འབྲེལ། བཅའ་ཁྲིམས་དོན་ཚན་5པ། 66པ། 46པ། དེ་བཞིན་58པ་བཅས་པ་ལུང་འདྲེན་གྱིས། ཆེས་མཐོའི་ཁྲིམས་ཞིབ་ཁང་གི་བཀའ་ཁྱབ་དེར་ངོས་ལེན་གནང་ཐབས་བྲལ་སྐོར་གྱི་གསལ་བསྒྲགས་སྤེལ་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།